དེ་ནས་རྨི་ལམ་ཡང་ལུས་མེད་ན་ཕལ་ཆེར་རྨི་ལམ་རྨི་རྒྱུ་མེད་པ་ནང་བཞིན་ཡིན་ས་རེད། ལུས་དེ། དེ་ཡིན་དུས་ཀ་དེ་ཡང་རྩ་རླུང་ཐིག་ལེ་དེ་ཚོ་དང་དཔེ་མ་སྲིད་འབྲེལ་བ་ཡོད་དེ་གིན་ཅིག་ཡང་རྨི་ལམ་དེ། རྨི་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་དེའི་ནང་ནས་རྣལ་འབྱོར་པ་ལམ་ཉམས་སུ་ལེན་ཤེས་མཁན་གྱི་གང་ཟག་ལ་རྨི་ལམ་དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། ད་ཡང་རྨི་ལམ་དེ་སྒོམ་ཡོང་དུས། དཔེར་ན་སྒོམ་སྟངས་ཡང་ད་དཔེར་ན་བླ་མའི་རྣལ་འབྱོར་ད་དེ་ཚོ་ཡིན་ད་ཡིན། སྐྱབས་འགྲོ་དང་སེམས་བསྐྱེད་དང་བླ་མའི་རྣལ་འབྱོར་སྒོམ་ཡ་དང་། དེ་ནས་ཡང་ཨ་ནུ་ཏཱ་ར་ལ་སོགས་པའི་གི་སྒོམ་ཡ་དང་། དེ་ནས་བསྐྱེད་རིམ་བསྐྱེད་ཡ་དེ་འདྲ་ཡང་འདུག་ད་སྤྲུལ་པ་ད་དེ་དེ་ནས་ཡག་པོ་རེད་སོང་བ་ཡིན་ན། དེ་ནས་ག་རེ་ཟ། རྨི་ལམ་ལ་སྤྲུལ་པ་དང་བསྒྱུར་ཡ་དང་དེ་འདྲའི་མང་པོ་ཡོད་ས་རེད། ད་དེ་དཔེར་ན་ཉམས་ལེན་བྱེད་ད་དེ་འདྲའི་ཐབས་ཤེས་མང་པོ་རེད། ཡང་རྨི་ལམ་འདི་ཉམས་སུ་ལེན་ཡ་ལ། ད་ཐབས་ཤེས་གཞན་དག་དེ་ཚོ་ད་གིན་ཞུས་པ་ནང་བཞིན་གཙོ་བོ་དམིགས་རིམ་དེ་འདྲ་མང་པོ་ཞིག་འདུག་ད་དེ་ཅིག་གང་གིས་ཞུ་དགོས་ཀྱི་ན་ཧ་མ་གོ་མཁན་རྒྱ་ཆེན་པོ་རེད། ད་ཅིག་གོ་བདེ་པོ་ཅིག་ཞུས་བཞག་པ་ཡིན་ན། དཔེར་ན་ང་ཚོ་ད་དུས་རྒྱུན་སྔ་དྲོ་ཆུ་ཚོད་5་པ་ཙམ་ལ་ཡ་6་པ་ག་ཚོད་ཡིན་ན་ད་རང་གི་ཡ་གཉིད་སད་དུས་གང་ན། ད་ཉིན་མོ་གི་སྣང་བ་ད་ང་ཚོ་ལས་ཀ་འགྲོ་དགོས་རེད། ད་ག་རེ་ཡིན་ན་ད་ཅིག་བྱེད་དགོས་རེད་བ། ད་ག་རེ་ཡིན་ན་རང་རང་སོ་སོའི་ལས་འགན་དེ་ཁ་འཁྲུ་ཡ་དང་དེ་ནས་བྷི་རེག་ཕ་སི་ཟ་ཡ་དང་དེ་འདྲ་ཅིག་ཡོད་རེད་བ། ད་དེ་ཚོ་མ་བྱས་པའི་སྔོན་དུ་གཉིད་སད་མ་ཐག་ཏུ་ཡ། ད་ང་ཉལ་གི་ཡོད་གོ་བསམ་དགོས་ཀྱི་ཡོད་ས་རེད། ད་ང་ཉལ་ནས་ད་ང་པས་ད་འདི་ཚོ་རྨི་ལམ་རེད་གོ་བསམ། ད་ངས་རྨིས་བསྡད་ཡོད་རེད། འདི་ཚོ་ད་ལྟ་ངས་དཔེར་ན་ད་ལྟ་འདྲ་བྱས་ན་ངས་ད་འདི་ཚོ་ངའི་རྨི་ལམ་ཡིན་བསམ། ད་དེ་ཨ་སྒོམ་ཡང་སྒོམ་དེ་ཡང་བསྐྱར་དེ་ནས་ཡང་ད་ལྟ་ངས་ཞུ་ཤེས་ཀྱི་མི་འདུག་ད་དཔེར་ན་སྒོམ་རྒྱུར་གཏོང་ནས་དོན་དག་རྡོག་རྡོག་དགོང་དག་མཚན་མ་ཉལ་རིང་ཁ་ལ་ཡ་ད་ང་པས་ད་ཡར་ལོང་གི་ཡོད་གོ་བསམ་ནས་ད་ཉལ་རྒྱུ་ཉལ་ཉལ་གི་བར་ད་དོན་དག་ད་དེ་འདྲའི་བྱས། དེ་དང་